གནམ་འོག་གི་གསར་འགྱུར་ཚན་པས་གསར་འགྱུར་སྙིང་བསྡུས་ངོ་སྤྲོད་ཞུས་པའི་ལེ་ཚན་འདི་ལྟ་བུ་ཆ་མཚོན་པ་ཡིན་ན། དོན་དག་གཉིས་ཀྱི་ཐོག་ལ་ངོ་སྤྲོད་ཞུ་ཡ་བྱས། དོན་དག་དང་པོ་དེ། མདོ་ཁམས་ཆུ་བཞི་སྒང་དྲུག་གི་དབུས་རྒྱུན་སྐབས་24པའི་གི་རྒྱལ་ཡོངས་འོས་བསྡུ་ཆེན་མོ་འགྲོ་གི་ཡོད་པ་དང་། དེ་དང་འབྲེལ་བའི་ཐོག་ནས་སྔོན་འགྲོ་འོས་བསྡུ་དེ་ཞེ་དྲག་ཡག་པོ་བྱུང་ཡོད་པ། མི་མང་གིས་མཉམ་ཞུགས་ཡག་པོ་གནང་ཡོད་པ་དང་འབྲེལ་བའི་ཐོག་ནས་གནས་ཚུལ་གཅིག་ངོ་སྤྲོད་ཞུ་ཡ་རེད། ཨ་ནི་དཔེ་ཆ་བཞག་ན་ང་ཚོ་ད་ལྟ་འོས་ཀྱི་སྔོན་འགྲོ་དེ་བླུགས་ཚར་བའི་རྗེས་ལ་ད་དངོས་གཞི་གི་འོས་གཞི་བཟོ་ཡ་ལ་ཡ་མང་ཚོགས་ཀྱིས་བདམས་བཞག་རྒྱུ་གི་འོས་མི་ནང་ནས་འོས་རྩེ་བཏོག་40ཅིག་ང་ཚོ་ཚོ་བདམས་དགོས་རེད་བ། དེ་40བདམས་དགོས་ལ་40ཐམ་པ་མཐའ་མ་དེ་གི་སྔོན་མའི་འོས་ཀྱི་གྲངས་ཀ་དང་ད་ལྟའི་འོས་ཀྱི་གྲངས་ཀ་གཉིས་ཀྱི་བར་ལ་ཁྱད་པར་ཆེན་པོ་འགྲོ་བསྡད་ཡོད་རེད། མཐའ་མའི་འོས་ཀྱི་གྲངས་ཀ་དེ། དེ་འདྲའི་གཏོར་འོང་དུས་སྒང་ལ་གཅིག་མང་ཚོགས་ཀྱི་ཆ་ཤས་ལེན་ཡ་ཡིན་པ་ཡིན་ན་ཡག་པོ་དང་། ལྷག་པར་དུ་ད་ལོ་དམིགས་བསལ་གྱི་ད་ང་གཅིག་པུ་མ་རེད། མང་པོ་དོ་སྣང་ཡོད་མཁན་མང་པོ་ཅིག་ལ་དེ་ཐུགས་སྣང་བྱུང་ཤག་ག་རེ་ལབ་ན་འོས་བཞེངས་མཁན་ཅིག་ཡོད་རེད་བ། འོས་བཞེངས་མཁན་དཔེ་མ་སྲིད་པ་དེ་ནི་ཡག་པོ། དེ་ཡང་ཨ་ནི་དཔེ་ན་གཞོན་ཤེས་ཡོན་ཅན་དེང་རབས་ཀྱི་སློབ་སྦྱོང་ཡོད་པ། སྤྱི་ཚོགས་ཀྱི་གནས་སྟངས་མགོ་ཚོས་མཁན། མདོར་བསྡུས་ན་ལོ་གཞོན་གཞོན་གྱི་ནང་ལོགས་དེ་ལ་ཡ་ཨ་ནི་འོས་གཞི་དེ་ཤུགས་ཆེན་པོ་ཞེ་པོ་ཅིག་ལངས་ཡོང་སོང་། འོས་ད་སོ་སོ་ཁྱབ་བསྒྲགས་དེ་འདྲའི་སྤྱི་ཚོགས་དྲ་ལམ་དང་གང་ས་གང་འགྲོ་གི་འདུག་དེ་ནས་དོན་དག་གཉིས་པ་འདི། བར་ལམ་ནས་མདོ་ཁམས་ཆུ་བཞི་སྒང་དྲུག་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་དབུས་རྒྱུན་ཁག་ཅིག་འཛམ་བུ་གླིང་རྒྱལ་ཁབ་མང་པོ་ཅིག་ནང་ལོགས་ལ་ཡ་སྐོར་སྐྱོད་ཕེབས་བྱས་ནས། དེ་དང་འབྲེལ་བའི་ཐོག་ནས་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད། དམིགས་བསལ་གྱི་སྐབས་དེ་དུས་དབུས་རྒྱུན་ལས་ཐོག་པ་ལི་ཐང་སྤྲུལ་སྐུ་འཇམ་དབྱངས་ཡོན་ཏན་མཆོག་གིས་མི་མང་གིས་ངེས་པར་དུ་མཁྱེན་དགོས་པའི་གནད་དོན་ཅིག་གི་ཐོག་ལ་གསལ་བཤད་གནང་བའི་གི་གསུང་བཤད་ཐུང་ཐུང་ཅིག་བྱས་བྱས་རིམ་པས་གསན་གཟིགས་ཡོང་གི་རེད་ཟེར་ནས་ཞུ་ཡ་ཡིན། དེ་ནས་མདོ་ཁམས་ཆུ་བཞི་སྒང་དྲུག་སྒྲིག་འཛུགས་ད་ང་ཚོ་ཞེ་པོ་རྒྱུན་རིང་པོ་ཞིག་ཟེར་འགྲིག་མ་རེད། ཡིན་ན་ང་ཚོ་ཡུ་རོབ་ཁག་དེ་ལ་ད་ལོ་རྒྱུས་ཉེ་རབས་ཀྱི་ལོ་རྒྱུས་དེ་ལ་འཁྱོག་བཤད་ཁ་ཤས་ཤིག་བྱུང་མེད་ཙང་དེ་ལན་འདེབས་དམིགས་བསལ་གལ་མེད་ན་ཡང་། རེ་ཟུང་ཅིག་གི་ལོ་ཆུང་རེ་ཟུང་ཅིག་གི་ལོ་རྒྱུས་ངོ་མ་དེ་མ་བྱས་ཏེ་ག་འདྲས་རེད་ཡིན་ན་སོང་དོགས་པ་ཡོང་སྲིད་ཡོད་ཙང་དེ་ལ་ཡང་གསལ་བཤད་ཟེར་ན་འདྲ་སོ་སོས་ཞུས་ན་སོང་། མདོ་ཁམས་ཆུ་བཞི་སྒང་དྲུག་སྒྲིག་འཛུགས་ཀྱི་བསྟན་སྲུང་དང་བླངས་དམག་ཚུགས་ཆགས་གསུམ་པ་ནས་ཡོད་མ་རེད་ཟེར་ནས་ཡུ་རོབ་ཁུལ་ལ་ཡ་ཨ་ནི་ལོ་རྒྱུས་ལ་འཁྱོག་བཤད་ཅིག་བྱུང་ཡོད། མདོ་ཁམས་ཆུ་བཞི་སྒང་དྲུག་སྒྲིག་འཛུགས་དེ་ཐོག་མ་ཟམ་པ་ར་མ་གྲུ་ཁ་ཙམ་དུ་མ་ཚད་ནོར་བུ་གླིང་ཁ་ལ་ཡ་སྲུང་སྐྱོབ་བྱེད་མཁན་ཡོད་པ་དེ། སྐུ་དྲག་རང་རེད་ད། ལྷ་ཀླུ་ཚངས་དབང་རྡོ་རྗེ་གི་ལོ་རྒྱུས་ནང་ལ་དེ་རིང་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་རུ་ཁག་གཅིག་ནོར་བུ་གླིང་ཁ་ཤང་རྒྱ་ལུང་པ་ཐོན་སོང་བ་ག་འདྲས་རེད་ཡོད་དགོས་ནའང་ཟེར་ནས་ཁོ་རང་རང་ལོ་རྒྱུས་བྲིས་ཡོད། དེ་ཡིན་པས་ད་དེ་ཚོ་ང་ཚོ་ལོ་རྒྱུས་ཀྱི་དཔང་པོ་བྱས་བྱས་ནས་མདོ་ཁམས་ཆུ་བཞི་སྒང་དྲུག་སྒྲིག་འཛུགས་ཀྱི་ལྕགས་རྟ་6ཐམ་མ་གཏོགས་མེད་པ་ཡིན་ན་བསམ་མ་གཏོགས་ཡང་མིན་ན་དེ་འདྲས་ཅིག་མིན་མེད་ཡིན་ཙང་ནོར་བུ་གླིང་ཁ་རང་སྲུང་སྐྱོབ་བྱེད་མཁན་ཡིན་པ་དེ། ཨ་ནི་སྐུ་དྲག་ལོ་རྒྱུས་རང་སྐུ་དྲག་རང་རེད་ད། ཁོ་རང་ལྷ་ཀླུ་ཚངས་དབང་རྡོ་རྗེ་ཟེར་སྐུ་དྲག་ངོ་མ་ཆགས། ཁོ་རང་ལོ་རྒྱུས་རང་ནས་བྲིས་པ་དེའི་ནང་ལོགས་སུ་མཁྱེན་དགོས་རེད་ཟེར། ལོ་རྒྱུས་ཞིབ་ཆ་བྱས་ན་ཐུབ་རེད། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་རང་གི་རང་རྣམ་ངོས་ཀྱི་དང་ངོས་ཀྱི་མི་མང་ནང་ལ། ང་ར་མ་གྲུ་ཁ་ནས་གྲུ་གཟིངས་ནས་མར་བབས་པའི་སྐབས་སུ། བཙན་ཁ་བསྟན་པ་དར་རྒྱས་ཀྱིས་ཤག་གི་ཟིན་བྱས་ནས་མར་བབས་འོང་དུས་ཁྱེད་རང་གི་མིང་ལ་ག་རེ་ཟེར་གྱི་ཡོད་དེ་བསྟན་པ་དར་རྒྱས་ཟེར་གྱི་ཡོད། ཟེར་གྱི་འདུག་དེ་ཡིན་ཙང་ཐུགས་དགྱེས་ཚོར་ཆེན་པོ་བྱུང་། ད་ང་ཕྱི་ལོགས་ལ་ཕེབས་དགོས་ཐུག་པ་ན་སངས་རྒྱས་ཀྱི་བསྟན་པ་དེ་སྤེལ་ཡག་གི་རྟེན་འབྲེལ་འགྲིག་སོང་ཨ་ཟེར་ནས་དེ་སྐྱབས་མགོན་རིན་པོ་ཆེ་རང་རང་རྣམ་ནང་ཡོད་འདུག་དེ་ཡིན་པས་ད་སྐབས་དེ་དུས་ར་མ་གྲུ་ཁ་ལྕགས་མོའི་ཧྲག་བསྡུས་གཅིག་གི་དམག་མི་མདོ་ཁམས་ཆུ་བཞི་སྒང་དྲུག་དམག་མི་30ཐམ་པ་ཡོད་རེད། དེ་ན་བཙན་ཁ་བསྟན་པ་དར་རྒྱས་ད་གཙོ་བོ་དམག་སྤྱི་གསུམ་ཡོད་པ། བཙན་ཁ་བསྟན་པ་དར་རྒྱས། ལི་ཐང་ཀུན་དགའ་བསམ་གཏན། ཨ་ནི་སྡེ་དགེ་དམག་སྤྱི་ཨ་ནི་དབང་ཕྱུག་ཚེ་རིང་ཡོད་རེད། ཨ་དེའི་གསུམ་བྱས་ཏེ་དེ་ན་དམག་མི་ཧྲག་བསྡུས་ཟེར་གི་30ཐམ་པ་བཅར་བྱས་ནས་ར་མ་གྲུ་ཁ་དང་ད་ལྟ་ནོར་བུ་གླིང་ཁ་གཉིས་བར་དེ་ཚོ་ང་ཚོ་དྲ་རྒྱ་ནས་བལྟས་པ་ཡིན་ན་ཀི་ལོ་མི་ཊར་ག་ཚོད་ཡིན་ལྟ་ཐུབ་པ་ཆགས་འདུག་དེ་ཡིན་པས་ཙང་དེ་ནས་སྲུང་སྐྱོབ་བྱས་ནས་ཅིག་ཆགས་ཡོད་རེད། ལྷག་པར་དུ། ཨ་ནི་སྟག་ལྷ་ཕུན་ཚོགས་བཀྲ་ཤིས་ལོ་རྒྱུས་ནང་ལ་ག་རེ་ཡོད་ཟེར་ན། ར་མ་སྒང་ནས་ཟ་ཉིན་གཞོན་ནུ་དབང་ཕྱུག་བདེ་ལྡན་ཚེ་རིང་གིས་མཆོད་ཁང་གི་དམག་མི་400ཁྲིད་ནས་ར་མ་སྒང་ནས་ཐོན་སོང་ཟེར་བྲིས་ཡོད། ར་མ་སྒང་དང་ར་མ་གྲུ་ཁ་གཉིས་བར་ཞེ་དྲག་ཡོད་མ་རེད། དེའི་ར་མ་སྒང་ནས་ཐོན་སོང་ཟེར། དེ་ནས་བྱས་ནས་སྲུང་སྐྱོབ་བྱས་ནས་ཡོད་པ་དེ་ང་ཚོ་ལོ་རྒྱུས་ཀྱི་དཔང་པོ་གཞི་ལ་བཅར་ནས་ཨ་ནི་གཅིག་སྟག་ལྷ་ཕུན་ཚོགས་བཀྲ་ཤིས་ལོ་རྒྱུས་ཡིན་ན་རེད། ཨ་ནི། ག་ཚོད་རེད། དེ་ཚོ་གི་ལོ་རྒྱུས་ལ་ངེས་པར་ལྟ་དགོས། ད་ང་ཚོ་དེ་ལ་བལྟས་པ་ཡིན་ན་ཁོ་ཏག་ཏག་ཅག་ཕ་ལྷ་ནོར་གཉེར་ཆེན་པོའི་ལོ་རྒྱུས། དེ་ཚོ་གི་ལོ་རྒྱུས་ནས་བལྟས་པར་ཡོད་རེད། ལྷག་པར་དུ་རབ་བྱུང་ལྔ་གི་ལོ་རྒྱུས་གཅིག་གི་ནང་ལ་པར་ཞིག་བཞག་ཡོད། པར་དེ་གི་རྣམ་པ་ཚོ་ལ་ཡང་ར་སྤྲོད་ག་རེ་ཆགས་ཀྱི་རེད་ཟེར་རྣམ་པ་ཚོ་ཡོང་སྲིད་ཀྱི་རེད། པར་གྱི་ནང་ན་མདོ་ཁམས་ཆུ་བཞི་སྒང་དྲུག་དམག་མི་10ཐམ་པ། ཕ་ལྷ་ནོར་གཉེར་ཆེན་མོ། སྟག་ལྷ་ཕུན་ཚོགས་བཀྲ་ཤིས། ཨ་ནི། བོད་གཞུང་གི་དམག་མི་གཉིས་བཅས་པར་བརྒྱབ་ཡོད། པར་པ་གོང་ས་མཆོག་ཡིན་ཟེར་བྲིས་བཞག་ག་རེ་རེད་ཟེར་ན། གོང་ས་མཆོག་གི་སྲུང་སྐྱོབ་བྱེད་མཁན་ཁོ་ཧྲག་བསྡུས་ཟེར་མི་11 12 15ཙམ་ལས་མེད་པ་དེ། དེ་ག་རེ་ཟེར་ན་སྤར་པ་གོང་ས་མཆོག་མ་བྱས་ན་མི་གཞན་པ་མེད་པ་ཡིན་ཙང་སྤར་པ་གོང་ས་མཆོག་ཡིན་ཟེར་གསལ་པོ་བྱེད་དགོས། དེ་གི་ར་ག་རེ་བྱེད་དགོས་ཟེར་ན་སྲུང་སྐྱོབ་བྱེད་ཡོད་པ་དེ་ལོ་རྒྱུས་རང་བཞིན་གྱི་ཐོག་ནས་ར་སྤྲོད་བྱེད་ཐུབ། དེ་ཚོ་ང་ཚོ་གནད་འགག་ཆེན་པོ་རེད། དེ་ཚོ་ང་ཚོ་ཁ་ཤས་ཀྱི་ལོ་རྒྱུས་ཐུང་ཐུང་ཅིག་ལ་འཁྱོག་བཤད་ཡོང་གི་རེད། དེ་ཡིན་པས་ཙང་ང་ཚོ་ཅིག་ལན་འདེབས་དེ་འདྲས་མ་རེད། ད་ཡིན་ན་ཡང་ང་རང་ཚོ་ལོ་རྒྱུས་དེ་ང་རང་ཚོ་མགོ་ཚོས་དགོས་རེད། ང་རང་ཚོ་བྱས་རྗེས་ག་རེ་བཞག་ཡོད། ད་ང་ཚོ་རྣམ་པ་ཚོ་ཡང་སྐྱབས་མགོན་གྱི་དགོངས་པ་སྒྲུབ་དགོས་ཡོད་དོ། ང་ཚོ་བྱས་རྗེས་ག་རེ་བཞག་ཡོད་དམ། བོད་མི་རིགས་ང་ཚོ་ཅིག་བོད་རང་དབང་འཐབ་རྩོད་སླར་གསོ་བྱེད་ཐུབ་ཡོད་མ་རེད་ད། སྐྱབས་མགོན་དོན་གྱི་བདག་པོ་འདི་ལ་གདན་འདྲེན་ཞུས་དུས་པ་དེ་ང་རང་ཚོ་བྱས་རྗེས་རེད་ཡ་རེད་ལ། བྱས་རྗེས་བརྩི་ཡོད། བྱས་རྗེས་བརྩི་བ་རྒན་རབས་དེ་གི་དེ་གི་དེ་འདྲའི་བློས་གཏོང་བྱས་ནས་བྱས་རྗེས་བྱས་དེ་བྱས་རྗེས་ཡིན་ན་ང་ཚོ་ད་ལྟ་སྐྱབས་མགོན་རིན་པོ་ཆེ་བཀའ་སྒྲུབ་དགོས་དེ་ང་ཚོ་གི་འགན་ཆགས་ཡོད་རེད། དེ་ཡིན་གཅིག་མིན་སྒྲུབ་དགོས་རེད། རྒན་རབས་དེ་གི་དེ་གི་ཨ་ནི་དགོངས་པ་རེད་ལ། དེ་ཚོ་ལ་ཡང་ལོ་རྒྱུས་ཀྱི་བསྡུས་བསྡུས་ཙམ་ལ་ནི་ངས་ཞུས་པ་ཡིན། དེ་རྒྱུ་མཚན་གང་ཡིན་ཟེར་ན་ང་རང་ཚོ་གནས་སྟངས་ཀྱི་བྱུང་རིམ་འདྲ་བོ་ག་འདྲས་འདྲ་བོ་ཡིན་ནའང་དཀའ་ལས་ག་འདྲས་འདྲ་བོ་བརྒྱབ་ཡོད་ན་དང་དངོས་གནས་དྲང་གནས་དཀའ་ལས་བརྒྱབ་པ་དང་རིག་གནས་ཅིག་ལ་བལྟས་པ་ནི་ཡོད་རེད། ལྷག་པར་དུ་གཞོན་སྐྱེས་དེ་གི་ལ་སྟབས་བདེ་པོ་ཅིག་ག་རེ་བྱུང་ཟེར་ན་མདོ་ཁམས་ཆུ་བཞི་སྒང་དྲུག་དྲིན་ལན་སུམ་བརྒྱ་པ་ཟེར་ཏེ་ལོ་རྒྱུས་ཅིག་བཟོས་ཡོད་རེད། དེ་ལ་ལྟ་ན་ཡང་ཁོ་དྲི་བ་དྲིས་ལན་ཡིན་པས་ད་མཁྲེགས་པོ་སྐྱེ་ཡོད་ན་དེ་སྟབས་བདེ་པོ་ཡོད་རེད། ལོ་རྒྱུས་དེ་ཚོ་ཡིན་གཅིག་མིན་གཅིག་ཞིབ་གཟིགས་གནང་རོགས་གནང་ཟེར་ཏེ་ཞུ་གི་ཡོད། ད་དེ་ནས་ང་རང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་སྒྲིག་འཛུགས་དེ་བཙན་བྱོལ་ལ་ཡར་སླེབས་པ་རེད། རྒྱ་གར་ལ་བཙུགས་པ་རེད། ཡིན་ན་ཡང་དཀའ་ངལ་རབ་དང་རིམ་པ་མང་པོ་འཕྲད་པ་རེད། ང་རང་ཚོ་ནང་ཁུལ་ལ་དཀའ་ངལ་འཕྲད་པ་རེད། ད་དཀའ་ངལ་ཚང་མ་གདོང་ལེན་བྱས་ནས་ཡོང་བ་ལ་བརྟེན་ནས་ད་རང་ང་རང་ཚོ་དབུས་ས་ག་འདྲ་བྱུང་ན་ས་གནས་ག་ཚོད་བྱུང་ན་དབུས་ལ་བརྩི་འཇོག་དབུས་ཀྱི་ཐོག་ནས་ས་གནས་ལ་གང་ལྟར་ཕར་འབྲེལ་བ་བྱེད་ཡ་ཚང་མ་ཡག་པོ་ཡོད་པ་དེ་ང་ཚོ་ར་སྤྲོད་ག་རེ་བྱེད་ཆོག་ཚུལ། དེ་རིང་སྒྲིག་འཛུགས་འདི་མི་ལོ་46་འཁོར་བའི་གི་སྐྱབས་མགོན་རིན་པོ་ཆེ་གོང་མཐོང་གི་མཛད་སྒོ་དེ་ལ་ང་ཚོ་དབུས་རྒྱུན་ལས་ཀྱིས་གདན་འདྲེན་ཞུ་ཡོང་བ་ཡོད་པ་དེ་མགྲོན་ཤོག་དང་གདན་འདྲེན་ཞུས་པ་དེ་ང་ཚོ་དབུས་ས་གི་འབྲེལ་ལམ་ཡག་པོ་ཡོད་པ་དེ་གསལ་པོ་ཆགས་ཡོད་རེད། དེ་ཡིན་པས་ད་ང་ཚོ་དབུས་ས་གི་འབྲེལ་ལམ་དེ་གལ་ཆེན་པོ་རེད། ག་དུས་ཡིན་ན་རྣམ་པ་ཚོ་ཚང་མས་དབུས་ས་ལ་འབྲེལ་རྒྱུན་ལས་སུ་སླེབས་མིན་ལ་མ་ལྟོས་པར་དབུས་ས་གི་འབྲེལ་ལམ་དེ་གལ་ཆེ་ཤོས་རེད། དེ་ཡིན་པས་ད་ང་ཚོ་ཚང་མ་འབྲེལ་ལམ་ཡག་པོ་གནང་རོགས་བྱེད་རོགས་གྱིས་ཟེར་ནས་དེ་གཅིག་ཞུ་གི་ཡོད། ད་དེ་ནས་ང་ཚོ་མང་པོ་ཞུས་བསྡད་མེད་ན་སྐར་མ་10་མེད་པའི་སྐབས་ད་ལྟ་དེ་ཙམ་མ་དེ་གཅིག་ཞུ་ཡོད། ད་ད་དོན་ནི་སྐྱབས་མགོན་དོན་གྱི་བདག་པོ་གཙོས་པའི་གི་རྟེན་འབྲེལ་གྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་མདོ་ཁམས་ཆུ་བཞི་སྒང་དྲུག་དབུས་ས་གི་ལས་དོན་ཐབས་ཆག་ཨ་ནི་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་གི་ཡིན། བོད་རྒྱལ་ལོ།